ཨོ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ད་དེ་རིང་ཡིན་ན་ད་མི་གྲགས་ཅན་སྐད་གྲགས་ཆེན་པོ་ཞིག་མཉམ་དུ་ལ་ཡོད་རེད་ད། ག་བ་ག་བ། རྒྱལ་ཐང་ཕོ་གསར་ཨ་ནི། ལ་དེ་འདྲའི་ཡག་པོ་འདུག་ད་གིན་ངས་ལབ་པའི་དེ་ཨ། ལའོ། རེད་བ། རྒྱལ་ཁམས་བསྐོར་བའི་རྒྱལ་ཐང་ཕོ་གསར་ཁོང་། རེད་བ། རྒྱལ་ཁམས་བསྐོར་བའི་རྒྱལ་ཐང་ཕོ་གསར་ཁོང་། སྐད་གྲགས་ཆེ་བའི་གྲྭ་པ་སྐལ་ལྡན་རེད། ཨ་ཙི། རྒྱལ་ཁམས་བསྐོར་བྱས་རྒྱལ་ཁམས་བསྐོར། དུས་རྟག་ཏུ་སློབ་སྦྱོང་རང་སྦྱང་དགོས་འདུག་ད་རེད་བ། རེད་བ། ད་ང་ཡང་རྒྱལ་ཁམས་བསྐོར་བསྡད་ཡོད་རེད་དེ་ཡིན་ནའི་ཆུང་ཆུང་ཞིག་མ་གཏོགས་བསྐོར་མ་རེད། གྲྭ་པ་སྐལ་ལྡན་ནང་བཞིན་ད་བསྐོར་ཐུབ་ཀྱི་ཡོད་མ་རེད། སྐུ་ཚེ་ཞིག་ཡིན། ད་དེ་རིང་ཡིན་ན་སྔན་མ་ནས་ང་ཚོ་ཁམས་པའི་བརྙན་འཕྲིན་ཁང་རེད། ད་འདི་ཚོ་ནང་ལ་མང་པོ་མཐོང་བསྡད་རེད་བ། ད་དེ་རིང་དངོས་སུ་མཇལ་བ་དཔེ་དགའ་པོ་བྱུང་། ལྷག་པར་དུ་ད་ཁོང་ལ་ཁོང་གིས་བརྩམས་བཞག་པའི་ཤམ་བྷ་ལ་འཚོ་བ་ད་དེབ་དེ་ད་དེ་ཡིན་ན་རྦད་དེ་ག་རེ་ཟེར་དགོས་རེད། དང་པོ་རྒྱ་ཡིག་ནང་ཡོད་རེད། རེད་ལགས། དང་པོ་རྒྱ་ཡིག་ནང་བྱས། ད་བོད་ཡིག་ནང་བྱས། དབྱིན་ཇི་མགྱོགས་པོ་ཡོད། དབྱིན་ཇི་མགྱོགས་པོ་རེད། ཨོ་ཡ། ད་ཡིན་ན་ག་ས་ག་ལ་ཡོད་ས་རེད། ད་རྒན་ལགས་ཀྱིས་འདི་ལ་ཤམ་བྷ་ལ་འཚོ་བ། ལགས། དང་པོ་དེ་ལ་དོགས་པ་དེ་སླེབས་ཀྱི་འདུག་རེད་རེད། ཤམ་བྷ་ལ་འཚོ་བྱས་ག་པར་འདུག་ན་དབང་ཞུ་བ་འགྲོ་གི་འདུག་གི། ག་རེ་བྱས་ནས་ཤམ་བྷ་ལ་ སངས་རྒྱས་ཡིན། སངས་རྒྱས། ཤམ་བྷ་ལ་འཚོ་བ་ག་རེ་བྱས་ནས། ད་ང་རང་འདི་འདྲ་ད་ལྟ་ད་རིང་བལ་ཡུལ་ཡོང་ང་རེད། ཁ་སང་ཡང་ཐའི་ལེན་ད་དེ་འདྲ་མང་པོ་འགྲོ་རེད་བ། ང་མི་མང་པོ་ཞིག་ཁྲིད་ནས་འགྲོ་གི་ཡོད། དཔེར་ན་བོད་ནང་གི་མི་རེད། ཡང་རྒྱ་ནག་ནང་ལོགས་ལ་མི་རེད་རེད་བ། ཚང་མ་འགྲོ་ཡ་དེ་ང་ཚོ་གི་འདི་གི་ཊའི་ཊལ་འདི་ལ་ཡང་ཤམ་བྷ་ལ་འཚོ་བ་ཟེར་ཞུ་རེད། ཤམ་བྷ་ལ། ཝའོ། ཡིན་ནའི་ངས་ག་དུས་ནས་ལབ་དགོས། ང་ཚོ་ཡུལ་སྐོར་སྤྲོ་འཆམ་འགྲོ་ནའི་རེད་རེད་བ། ལས་ཀ་བྱེད་ན་རེད། མི་མཉམ་དུ་འགྲོ་བ་གཞུག་གུ་གཞུག་གུ་མཐའ་གཞུག་དེ་ག་རེ། ཤམ་བྷ་ལ་དེ་ཕྱི་ལོགས་ལ་ཡོད་མ་རེད། ཤམ་བྷ་ལ་དེ་དེ་ཡོད་རེད། ཝའོ། དེ་གི་བསམ་བློ་བཏང་དགོས་རེད་ལབ་ཡིན། ང་ཚོ་རྟག་པར་རེ་ཞིག་ཤམ་བྷ་ལ་ཕྱི་ལོགས་འཚོལ་འཚོལ་འཚོལ། ཁྱོན་ནས་རྙེད་ཡ་ཡོད་མ་རེད། རེད་རེད་རེད། ང་ཚོ་ཕར་འགྲོ་ཚུར་འགྲོ་མི་ཐུག་སྐད་ཆ་བཤད་སློབ་སྦྱོང་བྱས། ལུང་པ་རེ་རེ་གི་ད་འགྲོ་སྟངས་དང་འགྲོ་ལུགས་རེད་བ། ཚང་མ་བྱས་ཚར་དུས་གཞུག་གུ་གཞུག་གུ་ལ་རྒྱ་གི་ཟེར་ན་ཧྥ་ཤན་ཙི་ཅི་རེད་བ། དེ་སོ་སོ་སོ་བཙལ་ཐུབ་པ་བཟོ་འདྲ། ཨོ་རང་ཉིད་འཚོ་ཐུབ་པ། ཨོ་རང་ཉིད་འཚོལ་ཐུབ་པ་རེད་བ། ཨོ་རང་ཉིད་འཚོལ་ཐུབ་པ་དེ་ངས་ད་དེ་དཔེ་བཞག་ཅིག་ང་རང་གི་ད་དེབ་དེ་ལ་ཤམ་བྷ་ལ་འཚོལ་བ་ལ་དེ་ག་དུས་ནས་ལ། པཱ་ལགས་ཀྱི་དྲེག་པ་རྒྱུ་ཡས་དང་དེ་ཚོ་ཚང་མ་ག་རེ་ཡིན་ན་མཐའ་གཞུག་འདི་རེད་བ། དཔེར་ན་ད་ལྟ་ང་ཚོ་དྲེག་པ་ནང་ལ་དང་པོ་ལག་རྡོ་ཟེར་གྱི་འདུག་བ། ལས་ཀ་མ་ད་ག་ལ་གོ་རེད། དང་པོ་ཆུང་ཆུང་འགོ་བཙུགས་དུས་ཀ་ལག་རྡོ་བྱས་རེད་བ། དེ་ནས་དཀའ་ལས་རྒྱབ་དཀའ་ལས་རྒྱབ་ཨ་ནི་དྲེག་དཔོན་ཟེར་གྱི་འདུག་བ། ཨ་ནི་དེ་ནས་དཀའ་ལས་རྒྱབ་དཀའ་ལས་རྒྱབ་ཚོང་དཔོན་རེད་ཀྱི་འདུག་བ། ཨ་ནི་དེ་ནས་དཀའ་ལས་རྒྱབ་དཀའ་ལས་རྒྱབ་ཅིག་སྦྱིན་བདག་རེད་ཀྱི་འདུག་བ། བྱས་ཙང་ལག་རྡོ་དྲེག་དཔོན་ཚོང་དཔོན་སྦྱིན་བདག་མཐའ་གཞུག་འདི། ད་གཞུག་གུ་ལ་ཚོང་རྒྱག་ནའི་རེད། ལས་ཀ་ག་རེ་བྱེད་ནའི་རེད། མཐའ་གཞུག་འདི་སོ་སོ་གི་སྤྱི་ཚོགས་ལ་རེད་བ། ཕན་ཐོགས་ཡ་དང་། འདི་གི་བསམ་བློ་ཡོད་ཡ་འདི་སྔོན་མ་དྲེག་པ་གི་བསམ་བློ་འདུག་བ་རེད་བ། འདི་འདུག་ག་ལ་ངས་གཞུག་གུ་གཞུག་གུ་དེ་ང་ཚོ་གི་སོ་སོ་རང་ཉིད་དེ་ ཝའོ། ད་འདི་ཡག་པོ་འདུག In search of Shambhala. Right, right, yeah. ད་འདི་ཤམ་བྷ་ལ་འཚོལ་ཡ་དེ་དང་མཐར་ཐུག་ན་རང་ཉིད་འཚོལ་ཡ། ཨོ་ཡ། ད་འདི་སྟོང་ཉིད་སྒང་ཕར་སྦྱར་འགྲོ་ན་ཡག་པོ་ས། སོ་སོ་གི་ཉམས་མྱོང་རེད་བ། རེད་རེད་རེད། ལས་ཀ་བྱས་དེ་འདྲ་བྱས་ཚར་དུས་ཀ་མི་མང་པོ་མཉམ་དུ་འགྲོ་ཚར་དུས་གཞུག་གུ་གཞུག་གུ་དངོས་གནས་ཚེ་དུས་ཀ་ལ་སོ་སོ་ག་རེ་ཡིན་པ་དེ་གཞུག་གུ་ལ་མཐའ་གཞུག་རྙེད་ཐུབ་ངེས་འདྲ་བོ་ཞིག་འདུག་ཧ་ལས་རེད། བསྒྱུར་བཅོས་བཏང་དགོས་ཡ། རེད། སློབ་སྦྱོང་བྱེད་དགོས་ཡ་རེད་བ། མདུན་སྐྱོད་བྱེད་དགོས་ཡ་འདུག་ཚང་མ་འདི་འདྲས་ཀྱི་བློ་མང་པོ་ཅིག་རྙེད་ཀྱི་འདུག་བསམ་གྱི་འདུག་ རེད། དངོས་གནས་དྲང་གནས་རེད་ཤག་ད་འདི་ནང་ལོགས་ཀྱི་ཚིག་ཅིག་ཡོད་རེད་པ། ཤམ་བྷ་ལ་འཚོ་བ་དེ་ཕྱི་ལོགས་མ་ཡིན་པ་ནང་ཡིན་པ། ཤམ་བྷ་ལ་ཤམ་བྷ་ལ་ཟེར་ཡ་ན་ཡང་སོ་སོ་མཐའ་མཇུག་དེ་ལ་སོ་སོ་རྙེད་དགོས་ཡ་ཅིག་ཨོ་ཡ། དེ་རེད་ཤག་ད་ཡིན་ན་ད་མི་ཚང་མ་ང་ཚོ་བོད་པའི་གི་ཁོར་ཡུག་ནང་ལོགས་ལ་མི་མང་ཆེ་བ་གིས་ཁྱེད་རང་ངོ་ཤེས་ཀྱི་ཡོད་རེད། ཐུག་མ་མྱོང་ནའི་རེད་བ། ད་དེ་འདྲ་བྱེད་དུས་མི་ཚང་མ་ལ་ད་ཁྱེད་རང་ས་ལ་གཅིག་སྦྱང་སྙིང་བྲོ་གི་ཡོད་རེད། ད་ཁྱེད་རང་ལས་ཀ་དེ་ང་རང་གིས་ཚོར་མྱོང་རེད་བ། ག་རེ་ཚོར་མྱོང་ལབ་ན་ཐག་ཆོད་པོ། དཔེ་མཚམས་མཚམས་སྡིངས་ཆ་སྒང་གཅིག་སོང་ཡོང་དུས་མཚམས་མཚམས་དངོས་གནས་གཅིག་ཁོ་ནང་བཞིན་བྱེད་དགོས་ས་རེད། ད་ཁྱེད་རང་ངའི་ཁྱད་ཆོས་དེ་མཐོང་སོང་། ཁ་ཅིག་གིས་གཏམ་བཤད་བྱས་ཡོང་དུས་ཙམ་པ་ལ་ཨ་འདྲས་བྱེད་ཡོང་གི་འདུག་རེད། ཡག་པོ་འདུག་ཨ་བསམ་ཡ་ཅིག་ཁྱེད་རང་གིས་གཏམ་བཤད་རེ་རེ་བྱེད་ཡོང་དུས་ཡག་པོ་འདུག་ང་དེ་ནང་བཞིན་བྱེད་ཐུབ་ས་རེད་ད། འདི་སྤྲད་ཀྱི་འདུག་ ཝ། འདི་དཔེ་ཡག་པོ་རེད་ཤག་ལགས། ད་འདི་སྤྲད་ཐུབ་དུས་ཙམ་པ་ལ་ད་ཁྱེད་རང་ད་འདི་སག་སེ་སི་ཟེར་བ་ར་ཨིན་ཇི་གི། ད་ཅིག་གྲུབ་འབྲས་ལྡན་པ་ག་འདྲ་ག་རེ་ཅན་ཆགས་ཡོད་ཁྱོད། ད་དེ་ང་བསམ་བློ་བཏང་དུས་ག་ལ་ད་མི་ཟེར་མཁན་དེ་ག་རེ་ཡིན་ནའི་ཉམས་མྱོང་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ཉམས་མྱོང་ཨ་ནི་ད་ལྟ་ང་ཚོས་ཀྱི་དྲེག་པའི་ནང་ལ་བཤད་པ་ཡིན་ན་ང་ཚོ་བོད་པའི་སྐྱིད་སྡུག་ལབ་ཀྱི་འདུག་བ། མི་དེ་ལ་སྐྱིད་སྡུག་ཡོད་རེད་ཟེར་དུས་ག་ལ་ཨ་ནི་མི་ དཔེ་ཡག་པོ་ཡིན་པ་བརྩི་གི་འདུག་བ། ཨ་ནི་སྐྱིད་སྡུག་ཟེར་དུས་ག་རེ་ལབ་ཀྱི་རེད། ཁོ་སྐྱིད་པའི་གི་ཚོར་བ་བྱུང་མྱོང་མཁན། ཨ་ནི་སྡུག་པའི་གི་ཚོར་བ་བྱུང་མྱོང་མཁན། སྐྱིད་པ་དང་སྡུག་པ་གཉིས་ཀ་ལ་ཉམས་མྱོང་མང་པོ་བསགས་བཞག་རྒྱུ། དེ་འདྲས་ཀྱི་མི་དེ་ལ་དཔེ་མ་སྲིད་ཀྱི་ཡག་པོ་བརྩི་དུས་ག་ལ་ངས་ད་སོ་སོ་ཆུང་ཆུང་གོ་དུས་ག་ལ་སྐྱིད་སྡུག་ཟེར་ནས་དཔེ་ག་དུས་ནས་ལ་དེ་ང་རང་གི་སྤུ་གུ་ཡིན་ན་གཞན་དག་ལ་སློབ་གསོ་བྱས་དུས་ཚོ་ཚང་མ་ཏོག་ཙམ་དཀའ་ལས་རྒྱག་བཅུག་དགོས་འདུག་བསམ། དཀའ་ལས་རྒྱབ་རོ་བ་སྡུག་རུས་བྱས། ཨ་ནི་གཞི་ནས་ཨ་ནི་ཧ་གོ་གི་འདུག་བ། སོ་སོ་གི་ད་རིན་ཐང་ཟེར་མཁན་སོ་སོ་གི་སློབ་སྦྱོང་གི་རིན་ཐང་། མི་ཚེ་གི་རིན་ཐང་རོ་བ། དཔལ་འབྱོར་གི་རིན་ཐང་། ཨ་ནི་མདུན་ལམ་རོ་བ། ཚང་མ་ཧ་གོ་གི་འདུག་བ། དེ་དུས་ངའི་བསམ་པ་ལ་དེ་འདྲས་ཀྱི་ཐོག་ལ་ཡོད་དུས་ག་ལ་ཨ་ནི་སོ་སོ་ལ་གཞུག་གུ་གཞུག་གུ་ག་རེ་རྙེད་ཀྱི་འདུག་ཟེར་ན། ད་ཤམ་བྷ་ལ་རྙེད་པ་ཟེར་ནས་ལ་གཙོ་བོ་ག་རེ་རྙེད་ཀྱི་འདུག་ཟེར་ན་ཡིད་ཆེས་རྙེད་ཀྱི་འདུག་ཡིད་ཆེས། ཡིད་ཆེས་དེ་རྙེད་ཚར་དུས། ཁྱོད་སྡིངས་ཆ་ལ་འགྲོ་བ་ཡིན་ནའི་རེད་རོ་བ། དེ་པར་ཆས་ཁྱེར་ཅིག་ཁྱོད་ལ་པར་རྒྱབ་ནའི་རེད་རོ་བ། པར་མ་རྒྱབ་པ་ཡིན་ནའི་རེད། ཁྱོད་ཡག་པོ་འདུག་ལབ་ནའི་རེད། ཡག་པོ་མི་འདུག་ལབ་ནའི་རེད། ག་རེ་ཡིན་ནའི་མེད་དོ། ང་ས་སྐྱ་ལེགས་བཤད་དེབ་ལ་དགའ་པོ་ཡོད། དེ་བསྟོད་པས་དགའ་བར་མི་འགྱུར་ཞིང་། སྨད་པས་མི་དགའ་མི་འགྱུར་ཅིང་། རང་གི་ཡོན་ཏན་ལས་ནི་སྐྱེས་བུ་དམ་པའི་མཚན་ཉིད་གསལ་འདུག་དཔེ་སྙན་པོ་འདུག་བ་རོ་བ། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགའ་བྱེད་ཅིང་། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅིང་ཕན་ཟེར་ཡ་འདུག་དཔེ་སྙན་པོ་འདུག་དུས་ཚོད་ཡོད་དུས་དུས་ཚོད་སློབ་སྦྱོང་དང་ཉམས་མྱོང་དུས་ཚོད་ཐོག་ནས་ཡོང་དུས་ག་ལ་སོ་སོ་སོ་ལ་གདེང་ཚོད་ཡོད་མཁན། ཨ་ནི་སོ་སོ་གི་གང་ཡག་པ་ལས་ཀ་བྱས་པ་ཡོད་ནའི་དུས་ཚོད་མི་ལ་ཏོག་ཙམ་ངོ་སྤྲོད་ཅིག་བྱེད་ཐུབ་ཀྱི་འདུག་བས་རོ། ཨ་ནི་མི་ལ་ཏོག་ཙམ་ཕན་ཐོགས་ཀྱི་འདུག་བས། ཨ་ནི་སོ་སོ་གི་འཚོ་བ་དང་སོ་སོ་གི་སློབ་སྦྱོང་དང་ལས་ཀ་དུས་ཚོད་ཕན་ཐོགས་ཀྱི་ཡོད་པ་ཧ་གོ་ཙང་། མི་ལ་དེ་འདྲས་ཅིག་ཕན་ཐོགས་མ་ཡོང་ཡ་བསམ། ད་སེམས་ཤུགས་ཟེར་ནའི་རེད། བློ་འདྲ་བོ་ཅིག་སྐྱེས་བྱས་དེ་ཏོག་ཙམ་བལྟས་ཐུབ་ན་བསམ་ནས་སོ་སོ་གི་ད་ག་ལབ་དགོས་རེད། ང་རྒྱལ་ཟེར་ནའི་རེད། རྒྱ་གི་ཟེར་ན་激动་ལབ་ཀྱི་རེད། ཨེག་སའི་ཊིང་། དེ་འདྲས་ཡོད་དུས་ཨ་ནི་གཅིག་བྱས་དུས་ཨ་ནི་སོ་སོ་ཡི་སྐྱིད་པོ་ར་ཞིག་འདུག་ང་རང་བཞིན་གྱི་དེ་སྔོན་མ་ཁམས་པ་བརྙན་འཕྲིན་ལ་ཁོང་ཚོས་ཀྱི་ལབ་ཀྱི་རེད། གྲགས་པ་ཁྱོད་ཀྱི་ད་ཁོང་ཚོས་ཀྱི་ལོ་རྒྱུས་ནས་ཕར་གཏོར་སོང་། གང་ཡིན་ཟེར་ན། མང་པོ་གཅིག་གིས་སྐད་ཆ་བཤད་དུས་ཨ་ནི་དེ་སྒང་ལ་ཅོག་ཙེ་བྱས་ཨ་ནི་འདུག་ཟེར་གྱི་འདུག་ང་ཁ་ཚིག་ལ་ཡིན་ཁྱོད་ཚོ་ཏོག་ཙམ་ཀེམ་ར་འགུལ་སྐྱོད་བཏང་དགོས་རེད་ད། ང་ཏོག་ཙམ་ལངས་བསྡད་སོང་ན་ང་གཉིད་ཁུག་འགྲོ་གི་རེད་ཟེར་ལབ་ཡིན་རོ། ང་ཕར་འགྲོ་ཟེར་བྱས་ཚུར་འགྲོ་ཟེར་བྱས་ལག་པ་གཡུག་རྐང་པ་གཡུག་གད་མོ་ཤོར་འདྲ་མ་འདྲ་བྱེད་ཀྱི་རེད་ད། པར་རྒྱག་མཁན་ཁག་པོ་ཡོད་རེད་དེ། ཡིན་ནའི་ཁྱོད་ཚོ་འདི་འདྲ་བྱས་པ་ཡིན་ན་ང་རང་བཞིན་རེད་ཀྱི་འདུག་ཟེར་བ། ད་རྡོག་རྡོག་ཅིག་འདུག་བསྡད་སོང་ན་ད་ཡང་ཡང་ཡང་བརྗེད་འགྲོ་གི་འདུག་ཨ་ནི་སྐད་ཆ་དང་། ཚིག་དང་ཨ་ནི་དེ་ཚོ་བཤད་དུས་ག་ལ་ཅིག་ནུས་པ་ཡོད་མཁན་བཟོ་འདྲ། བརྩེ་སེམས་ཡོད་མཁན་བཟོ་འདྲ། ད་ག་སེ་མིན་པ་རོ། དེ་ཡོད་དུས་ག་ལ་ནི་སོ་སོའི་སྐྱིད་པོ། ཉན་མཁན་དེ་ཚོའི་གོ་ལས་སླ་པོ། དེ་གི་ང་དེ་འདྲའི་གི་གདེང་ཚོད་སླེབས་འགྲོ་མེད་འགྲོ་བསམ་གི། ད་ང་རང་བསམ་བློ་རོ་རྒན་ལགས། ལགས་སོ་ལགས་སོ། དཔེ་ཡག་པོ་རེད་ཤག་བྱས་ཙང་ད་ལྟ་རྒན་ལགས་ཀྱི་དང་པོ་གི་སྐད་ཆ་ནང་ལོགས་ལ་ཐོན་སོང་། དེ་རིང་རྒན་ལགས་མཉམ་དུ་ལ་ཆུ་ཚོད་ཁ་ཤས་ཤིག་དེ་བསྡད་པའི་ནང་ལ་ང་ཚོར་སྣང་འདྲ་ཞིག་ག་རེ་བྱུང་སོང་ཟེར་ན། གཅིག་གི་ལས་གཏོད་པ་ཟེར་ཨོན་ཊར་པི་ནར་ཡིན་ནའི་འདྲ་འདུག་ད་འདི་ཡག་པོ་དེ་འདྲ་ཐུག་མྱོང་ཡོད་དེ། ཁ་ཅིག་གིས་སོ་སོ་གང་ཤེས་པ་དེ་འདུག་བསྡད་བསྡད་ཅིག་མ་གཏོགས། ཨིན་ཇི་སྐད་མ་སོང་ན་they are not ready to help. Right, right. གཞན་པ་ལ་ཅིག་བྱེད་ཆོག་ཆོག་འདྲ་བོ་ཅིག་མི་འདུག་ད་ཡང་ཁྱེད་རང་ངས་དེ་རིང་ཚོར་སྣང་འདྲ་ལས་དངོས་སུ་མཐོང་བའི་གི་འདྲ། ད་ཆུ་ཚོད་ཁ་ཤས་ཅིག་ནང་ལ་བསྡད་པའི་ནང་ལ་ཅིག་བྱེད་འདོད་དུས་གཞན་པ་དེ་ལ་རོགས་པ་བྱེད་ཆོག་ཆོག་བྱེད་ཆོག་ཆོག་འདྲ་ཞིག་ད་ང་ཚོ་ལས་ཀ་བྱེད་པའི་སྐབས་དེ་ལ་ཡང་ཁ་ཅིག་ལ་དེ་མི་འདུག་ག་ལས་ཀ་བྱེད་དུས་ཙམ་པ་ལ་མི་གཞན་པ་ལ་རོགས་པ་བྱེད་ཆོག་ཆོག་དེ་མེད་པ་བྱས། སོ་སོ་གི་ཕྱོགས་དེ་ལ་ཁེ་བཟང་རྐྱང་རྐྱང་ཞིག་མ་གཏོགས། རེད་རེད། དེ་སླེབས་ཐུབ་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་ད་དེ་ག་ལབ་དགོས་རེད། ཉམ་ཆུང་ང་སྤོ་གསུམ་ཡོད་རེད་ངའི་མི་ཚེ་ནང་། ཨ་ནི་སྤོ་གསུམ་དེ་ད་དམ་བཅའ་ཟེར་ནའི་རེད་རོ། སྤོ་གསུམ་ག་རེ། གཟུགས་པོ་སེམས་པ་བཟང་པོ། སེམས་པ་བཟང་པོ། གཟུགས་པོ་ཡང་པོ། གཟུགས་པོ་ཡང་པོ། སྣང་བ་སྐྱིད་པོ། སྣང་བ་སྐྱིད་པོ། ཨོ་ཡ། ཨོ། ཨ་ནི་འདི་སྤོ་གསུམ་གྱིས་ང་མི་ཚེ་ལ་ད་དཔེ་ཕན་གྱི་འདུག་བསམ་གྱི་འདུག་རོ། ད་སེམས་པ་བཟང་པོ་ཚང་མ་ཧ་གོ་གི་རོ་རོ། སེམས་པ་བཟང་པོ་ཕྱི་ལ་གཅིག་པུ་གི་མི་ལ་མེད་པ་ནང་གི་མི་ལ་སེམས་པ་བཟང་པོ་བྱེད་ཡ། གཟུགས་པོ་ཡང་པོ་འདི་ག་དུས་ན་ལ། ད་ང་ཚོ་ར་བྱས་ན་ཞབས་ཕྱི་ལས་ཀ་རེད་བ། རེད་ལ། ཊུ་རི་ཛིམ་རེད་བ། ཡུལ་སྐོར་སྤྲོ་འཆམ་ཞབས་ཕྱི་ལས་ཀ་རེད། ང་སྔོན་མ་སྣེ་ལེན་བྱེད་མྱོང་རེད། དེ་ཡིན་དུས་ག་ལ་གཟུགས་པོ་ཡང་པོ་བྱས། དཔེར་ན་ངའི་པཱ་ལགས་ཀྱིས་དྲེག་པ་རྒྱུ་དུས་གཟུགས་པོ་ཡང་པོ་དགོས་རེད་ལབ་ཀྱི་འདུག་བ། ད་འདི་སེམས་ནང་ལ་ཨ་ལས་ལས་ཀ་ད་ང་འདི་ཡང་ཀའི་སྤྲུལ་སྐུ་ཁེལ་ས་རེད། ཡང་ང་འདི་ག་ལབ་དགོས་རེད། དེ་གཅིག་བྱེད་དགོས་ཁེལ་ས་རེད་ཟེར་མཁན་མང་པོ་ཅིག་ལབ་བསྡད་ན། ཨ་ནི་སོ་སོ་སོ་བུ་སུ་ཐོག་ཅིག་རེད། སེམས་པ་ཕར་ཆུང་ཆུང་འགྲོ་བྱེད་རོགས། རེད་རེད། དེ་མིན་པ་ཕར་སྣང་མེད་ཐོག་ནས་བློ་གཅིག་སེམས་གཅིག་ཐོག་ནས་ཁོ་ལ་ང་ཁོ་ལ་རོགས་པ་བྱས་སོང་ན་ད་གཞུག་མ་ཁོ་ང་ལ་གཅིག་དྲིན་ལན་ཅིག་གསོས་མ་ཡོང་བསམ་པ་གི་བསམ་བློ་མེད་པ་རོ། ཁ་རི་ཁ་ཐུག་བྱེད་ཤ་ད་ནི་སོ་སོ་ཡ་སྐྱིད་པོ། རེད་རེད། དེ་ཡིན་དུས་ག་ལ་གཟུགས་པོ་ཡང་པོ་དེ་ང་ད་ལྟ་མང་པོ་ཅིག་ང་རང་གི་ལས་བྱེད་པ་དེ་ཚོ་མཉམ་དུ་ཤེས་དགོས་དཔེ་ཕན་ཐོགས་འདུག་ང་ཚོ་སློབ་སྦྱོང་ལ། རེད་རེད། སྣང་བ་སྐྱིད་པོ་འདི་ ལས་ཀ་ག་རེ་ཡིན་ནའི་ལ་དཀའ་ངལ་ཡོད་རེད་རོ། ཨ་ནི་མཚམས་མཚམས་ཚོང་གི་དཀའ་ངལ་ཡོད་རེད། མཚམས་མཚམས་ནད་རིམས་དེ་འདྲ་མང་པོ་ཡོད་པའི་དཀའ་ངལ་རེད། གང་ཅི་དཔེ་དཀའ་ལས་ཡོད་རེད་དེ་ཡིན་ནའི་སོ་སོ་གི་ག་དུས་ཡིན་ནའི་ད་དེ་ག་ལབ་དགོས་རེད། སྣང་བ་སྐྱིད་པོ་བྱེད་བྱེད་རོ། ད་རྡོག་རྡོག་བཤད་སོང་ན་མ་འོངས་མེད་པ་ཟེར་མཁན་བཟོ་འདྲ་བོ་དང་། དེ་ག་ལབ་དགོས་འདས་པ་དང་དེ་ཚོ་བསམ་བློ་མང་པོ་དང་ད་ལྟ་རོ། དཔེ་གལ་ཆེན་པོ་རེད་ཤག་ཟེར་རོ། ད་ལྟ་བ་དེ་སོ་སོ་པ་ད་ལྟ་བ་དེ་ཕ་ཡག་པོ་བྱེད་དང་ནི་མ་འོངས་ཡིན་ནའི་འདས་པ་ཚང་མ་འདི་གི་དོན་ཡོང་གི་འདུག་རྐྱེན་དུས་ཉེ་འོང་འདི་ལ་གི་བྱེད་པོ་གསུམ་འདི་གི་བྱས་ཙང་འདི་རེད་ད། སེམས་པ་བཟང་པོ། སྣང་བ་གཟུགས་པོ་ཡང་པོ། ཨ་ནི་སྣང་བ་སྐྱིད་པོ། དེ་ང་རང་ཉམ་ཆུང་གི་གཞས་འཁྲབ་ཡ་བཟོ་འདྲ་བོ་དང་། ཨ་ནི་ག་ལབ་དགོས་རེད། གཞས་འཁྲབ་ཡ་བཟོ་འདྲ་བོ་དང་། ཞབས་བྲོ་འཁྲབ་ཡ་བཟོ་འདྲ་བོ་དང་། ཨ་ནི་ག་དུས་ནས་གླུ་འདྲ་བོ་ཅིག་ལེན་དེ་འདྲ་བྱེད་དུས་སེམས་པ་བུ་སུ་ཏོ་དུས་དུས་སུ་ལྟ་དུས་དཔེ་སྣང་བ་སྐྱིད་པོ་རེད་འགྲོ། རེད་རེད། དངོས་གནས་དྲང་གནས་རེད་ཤག་ངས་ཀྱི་བརྙན་ཐུང་དུ་ཚོ་སོ་སོ་སྣང་བ་སྐྱིད་པོ་མེད་པ་མི་འདི་ཚོའི་སྣང་བ་སྐྱིད་པོ་མེད། བྱས་ཙང་ཨོ་བྱས་ཙང་ད་འདི་ཡང་ང་གལ་ཆེན་པོ་གཉིས་བྲིས་ཡོད་དེ་ངས་བྲིས་ཐུབ་ཅིག་ཡིན་ད། ད་འདི་གང་ཡིན་ཟེར་ན་རེད་བ། ད་ང་ཚོ་བོད་པའི་གི་ནང་ལོགས་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད་བ། ལས་ཀ་ཚང་མ་ལོ་ང་རང་ག་རེ་ཚོར་གི་འདུག་ལབ་ན། མི་གཞན་པ་ཅིག་གིས་ལས་ཀ་ཅིག་སྤྲད་ཨ་ཡོང་ལྟ་བསྡད་ཡ་འགྲོ་ཅིག་རེད་རེད་རེད། སློབ་སྦྱོང་ཡག་པོ་བྱས་ཚར་ད། མཐོ་སློབ་ཡག་པོ་བྱས་ཚར་ན་མི་གིས་ལས་ཀ་སྤྲད་ཨ་ཡོང་ད་ལས་ཀ་རག་མ་སོང་། ཅིག་ཇོབ་ལེས་འདྲ་བོ་ཅིག་དེ་འདྲ་འདུག་བ། ཨོ་བྱས་ད་དེ་ངས་ཅིག་སེལ་ཐུབ་ན་འགྲོ་ཤི་བསམ་གི་འདུག་དེ་ང་རང་ལ་འཇོན་ཐང་གང་ཡང་མེད། ད་དཔེར་ན་ཁྱེད་རང་ལ་ཉམས་མྱོང་དེ་འདྲ་མང་པོ་ཡོད་པ་ཡིན་ཙང་། ང་ཚོ་ལས་ཀ་ཅིག་མི་གཞན་པ་གིས་སྤྲད་ཡ་ལ་ཅིག་སྒུག་བསྡད་ཡ་དང་མི་གཞན་པ་ཅིག་གི་འོག་ལས་ཀ་བྱེད་མ་དགོས་པར་སོ་སོ་གི་ལས་ཀ་གསར་གཏོད་བྱེད་ཐུབ་ཡ་ལ་ཁྱེད་རང་ག་འདྲ་བྱེད་ཐུབ་སོང་། ང་ཚོ་བྱེད་ཐུབ་ཡ་ལ་ག་རེ་བྱེད་དགོས་ས་རེད། ད་དེ་ག་ལབ་དགོས་རེད། ངས་ག་དུས་ནས་ལབ་ཡོད། ཚོང་ཟེར་ནའི་རེད་རོ། སོ་སོ་གི་ལས་ཀ་ཅིག་འགོ་བཙུགས་དུས་ག་ལ། དཔེར་ན་ཐོག་བརྩེགས་མཐོ་པོ་ཅིག་ནས་མར་མཆོངས་ཡོང་དུས། མཆོངས་དུས་ཀྱི་བར་ལ་རོ་བ་གཤོག་པ་སྐྱེ་གི་འདུག་རོ་བ། དེ་ལབ་དུས་ག་ལ་ག་རེ་ཟེར་ན་ག་རེ་ཡིན་ནའི་མིན་ནའི་སོ་སོ་གི་ད་འགོ་ཅིག་བཙུགས། འགོ་ཅིག་བཙུགས། འགོ་ཅིག་བཙུགས། ཆུང་ཆུང་ཡིན་ནའི་རེད། ཆེན་པོ་ཡིན་ནའི་རེད་རོ་བ། འགོ་ཅིག་བཙུགས་ཤག་ད་ཨ་ནི་རང་བཞིན་གྱི་ག་ལེ་ག་ལེ། དེ་བྱེད་དགོས་འདུག་བས། དེ་བྱེད་དགོས་མི་འདུག་བས། དེ་ལ་གོ་སྐབས་ག་རེ་འདུག་བས། ཨོ། དེ་ལ་དུས་ཚོད་དང་ལྡན་པའི་གི་གོ་སྐབས་ག་རེ་འདུག་ཆ་རྐྱེན་ག་རེ་དགོས་འཛོམས་དགོས་འདུག་རང་བཞིན་གྱི་སྐྱེ་ཡོང་གི་འདུག་རེད། དེ་ཡིན་དུས་ག་ལ་ངེད་ཀྱི་ད་ལྟ་ཁ་ཤས་ཀྱི་མཐོ་རིམ་སློབ་གྲྭ་ཕྲུ་གུ་དེ་ཚོ་ཁོ་ཚོས་ལབ་ཀྱི་འདུག་ང་ལ་ད་ལས་ཀ་རག་གི་མི་འདུག་ལབ། ལས་ཀ་ག་རེ་རག་གི་མི་འདུག་ལབ་ངས་རོ། ཨ་ནི་ཁོས་སོ་སོ་སོ་དཔེར་ན་འདི་ག་ལབ་དགོས་རེད། ཡིན་གཅིག་མིན་གཅིག་ལས་ཀ་དང་པོ་ནས་ཆེན་པོ་བྱེད་ཀྱི་ཡིན་བསམ་བྱས་རག་གི་མི་འདུག་བསམ་བསྡད་སོང་ན་ཁྱོད་ག་དུས་ནས་ད་ག་བསྡད་ཀྱི་རེད་ཟེར་བ། སོ་སོ་ས་བརྐོ་དགོས་ཀྱི་འདུག་བས་རེད་བ། སོ་སོ་དེབ་བྲི་དགོས་ཀྱི་འདུག་བས་རེད་བ། སོ་སོ་གཞས་བཏང་དགོས་ཀྱི་འདུག་བས། སོ་སོ་མི་མཉམ་དུ་ག་འདྲས་བྱེད་དགོས་ཀྱི་འདུག་བས། ཁ་ཅིག་འགོ་ཅིག་བཙུགས་བཞག་ན་ང་ཆུང་ཆུང་ལ་ག་ལབ་དགོས་རེད་མ་ལྟ། ཆུང་ཆུང་ལ་ཡང་མཐོང་ཆུང་བྱས། ཆེན་པོ་ཅིག་དགོས་ཡོད་བསམ། ཨ་ནི་དེ་ལ་འཛུལ་མ་ཐུབ་ན་སོ་སོ་སོ་ལས་ཀ་མི་འདུག་ལས་ཀ་མི་འདུག་བསམ་བྱས་དེ་འདྲ་བྱེད་ཀྱི་འདུག་བ། དེ་ཡིན་དུས་ག་ལ་དང་པོ་ག་རེ་ཡིན་ནའི། སོ་སོ་གི་དེ་བློ་ཐག་ཆོད་པོ་བྱེད་ཅིག་འགོ་འཛུགས། ད་ངས་ད་ལྟ་ཉམས་ཆུང་ལབ་དགོས། ད་ལྟ་ངེད་ཀྱི་ཡང་དེ་མི་ཚེ་ནང་ལོགས་ཀྱི་ད་ཉམས་ལེན་བྱེད་ཡག་ཐོག་ནས་ཡང་ང་ལ་གསུམ་ཡོད་རེད། ཨོ་ལགས། དང་པོ་དེ་འདི་རེད། ག་ལབ་དགོས་རེད། ད་དེ་ངོས་ལེན་ལབ་རེད་བ། ངོས་ལེན། ཨོ། དང་ལེན་ལབ་ནི་རེད། ད་ངོས་ལེན་རེད་བ། ཨོ་ཨེག་སེབ་ཊིང་ལབ་རེད་བ། དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཨ་ནི་གཉིས་པ་དེ་དེ་ལ་རྗེས་སུ་ཡི་རང་། རྗེས་སུ་ཡི་རང་། ཨ་ནི་གསུམ་པ་དེ་ཐག་གཅོད། ཐག་གཅོད། ཨོ། ད་ཐག་གཅོད་དང་འདུ་ཚོ་དེ། ཐག་གཅོད་ནི་ད་ག་ལབ་དགོས་རེད། ལས་དབང་གི་བྱེད་པ་པོ་སོ་འདྲ་བོ་ཅིག་རེད་བ། དེ་ཡིན་དུས་ག་ལ། ཡིན་ནའི་ཐག་གཅོད་དེ་ད་མཚམས་མཚམས་སྲིད་པ་འཁོར་ལོ་འདྲ་བོ་འདོད་ཆགས་ཞེ་སྡང་གཏི་མུག་དེ་ཕར་གཏི་མུག་ཐོག་ནས་ཡོང་གི་ཡོད་པ་དེ་རི་མོ་ནང་ལ་བྲིས་ཡོད་རེད་བ། དེ་ཡིན་དུས་ངེད་ཀྱིས་ཡང་ཐག་གཅོད་དང་རྗེས་སུ་ཡི་རང་འདུག་ཚང་མ་དང་པོ་ཡོང་ས་དེ་ངོས་ལེན་རེད་བ། ངོས་ལེན། དང་ལེན་འདུ་ཚོ་རྩ་ནས་དགོས་ཀྱི་འདུག་བསམ་གྱི་འདུག་རེད་བ། དེ་ཡིན་དུས་ག་ལ་ནི་ག་ལ་དང་ལེན་འདི་ཁྱོད་ལ་དྲན་གསོ་བཏང་ངེས་སུ་འགྲོ་ཅིག་མི་ཚེ་ནང་ལ་རེད་བ། ཨ་ནི་རྗེས་སུ་ཡི་རང་ནི་ཁྱེད་རང་ང་ཚོ་གི་ད་སེམས་ཁམས་ལ་སློབ་གསོ་སྤྲད་ངེས་སུ་འགྲོ་ཅིག་རེད་བ། ཨ་ནི་འདི་ག་ལབ་དགོས་རེད། ད་ཐག་གཅོད་ནི་རེད་བ། ཨ་ནི་འདི་ལབ་དགོས་ག་ལབ་དགོས་ད། བཟོ་བཀོད་པ་ལ་ལས་དབང་གི་བཟོ་བཀོད་པ། ཨར་ཀི་ཊེག་འདྲ་བོ་ཅིག་ཨོ་ཨར་ཀི་ཊེག་འདྲ་བོ་སོ་སོ་གི་ག་རེ་བྱེད་དགོས་མི་འདུག་ཚོ། དེ་ཨར་ཀི་ཊེག་བཟོ་འདྲ་བོ་ལས་དབང་སོ་སོའི་ལས་དབང་ག་རེ་འགྲོ་མ་བཟོ་བཀོད་ཀྱི་བྱེད་པ་པོ་བཟོ་འདྲ་བོ་ཅིག་ཨོ་བཟོ་བཀོད་ཀྱི་བྱེད་པ་པོ་འདྲ་བོ་ཅིག་ཨོ་དེ་འདྲ་བོ་ཅིག་ད་དེ་འདྲས་ཀྱི་བསམ་བློ་སྐྱེ་ལ། ལགས་སོ་ལགས་སོ་ལགས་སོ། དཔེ་ཡག་པོ་འདུག་ད་འདི་གསུམ་དེ་ང་གནང་ཞུ་འགྲོ་སོང་ད། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དཔེ་གནང་འགྲོ་སོང་། ད་ང་གི་ང་བསླབ་པའི་གཙོ་བོ་དེ་བོད་ཡིག་བསླབ་དགོས་རེད་པ། བོད་ཡིག་བསླབ་ཀྱི་བསླབ་ཀྱི་བསླབ་བྱེད་འགྲོ། ད་ལྟ་ཁྱེད་གཉིས་སྐད་ཆ་བཤད་དུས་ག་ལ། ད་ལྟ་ཆུ་ཚོད་1་ཚེ་2་ལ་ཞུས་དུས་རྒན་ལགས་ང་ལ་དེ་ངེད་ཀྱི་གསུམ་དེ་རེད་བ། རྒྱ་གི་ཟེར་ན་接纳དང་accepting ཟེར་མཁན་སུ་འགྲོ་གི་འདུག་རེད་བ། ཨ་ནི་ད་ལྟ་随喜ལབ་ཀྱི་རེད། ཨ་ནི་决策ལབ་ཀྱི་རེད་བ། ཁྱེད་རང་གི་མཉམ་དུ་ཡག་པོ་ཅིག་དཔེ་དགའ་པོ་བྱུང་། ད་ལྟ་འདི་དངོས་གནས་དྲང་གནས་འདི་ང་དེ་སེམས་ནང་ཉར་ཐུབ་པ་ཅིག་མི་ལ་ལབ་ཐུབ་པ་ཅིག་ཆུང་ཆུང་ནས་འགོ་བཙུགས་དགོས་ཟེར། འོ་ཡ། ད་ལྟ་དཔེར་ན་ང་གཉིས་ཡོད་ས་ནོར་བཟང་དཔེ་ཁང་། འོ་ཡ། སྔོན་མ་དེ་འདྲ་ཡོད་མ་རེད་གོ། དེབ་གཅིག་གཉིས་ཉོ་མ་ཐུབ་མཁན་གྱི་མི་རེད་བ། ད་ལྟ་དེང་སང་དེབ་སྟོང་ཕྲག་མང་པོ་ཕར་བཙོང་ཐུབ་མཁན། དཔེ་ཁང་ཆེན་པོ་དེ་འདྲའི་འགོ་བཙུགས་མཁན། སྔོན་མ་དུ་བ་ཡིན་ན་ཨམ་པ་ནང་ལོགས་ལ་ཡ་སྒོར་མོ་གཅིག་གཉིས་མེད་མཁན་དེ་འདྲ་རེད། ད་དེང་སང་དེ་འདྲ་ཡོད་མཁན་ཆགས། དཔེ་ཡག་བྱས་ཙང་སོ་སོ་གི་དེ། བྱས་ཙང་། འགོ་གཅིག་བཙུགས་བྱས་རེད་བ། ང་འགོ་གཅིག་བཙུགས་དགོས་འདུག་ཆུང་ཆུང་ཡིན་ནའི་རེད། ཆེན་པོ་ཡིན་ནའི་རེད། བློ་ཐག་ཆོད་པོ་བྱས་བྱས་འགོ་བཙུགས་བཞག་དགོས་འདུག་མ་གཏོགས། ང་ཆུང་ཆུང་དེ་བྱེད་ཀྱི་མེད། ཉེ་ཆར་ངས་འདི་ཉེ་ཆར་ཟེར་བ་ར་ལོ་གཅིག་གཉིས་ཤིག་གི་གོང་དེ་ལ་ད་ལྟ་ང་ཚོ་Facebook གི་Mark Zuckerberg གི་གཏམ་བཤད་ཞིག་ཉན་པ་ཡིན། ད་ཁོ་ལ་སྐད་ཆ་འདི་ད་ག་རང་དྲིས་སོང་། ཨ་ལེ་ལོ། ད་ག་འདི་ཨ་ནི་ཁྱེད་རང་ག་འདྲས་བྱེད་ཐུབ་སོང་ཟེར་ལབ་དུས་ཙམ་པ་ཁོས་ལན་གཉིས་བརྒྱབ་སོང་། Facebook འདི་ངས་བཟོས་བཞག་པའི་དང་པོ་དེ་མ་རེད་ད། ཨ་ལེ། དེ་སྔོན་ལ་ངས་མང་པོ་བཟོས་ཡིན། ལམ་འགྲོ་རྒྱུ་ཡོད་མ་རེད། ཨ་ལེ་ལོ། ཨ་ནི་Facebook དེ་ཨ་ནི་གཞུག་གུ་ལམ་འགྲོ་རྒྱུ་རེད་ཆགས་རེད། ངས་དེ་Facebook དེ་དང་པོ་བཟོས་བཞག་རྒྱུ་མེད། གཅིག་བྱས། གཉིས་པ་དེ་ལ་ཐབས་ལམ་ཡོད་ན་མེད་ན་དེ་དབྱིན་ཇི་ནང་ལ་you get start, you get started. ཡ་ཡ། ད་འགོ་བཙུགས་ཤོག་ཨོ་དཔེ་ཡག་པོ་དེ་རེད་ཤག་དེ་ད་རང་དཔེ་ཡག་པོ་དང་ད་ནོར་བཟང་དཔེ་ཁང་ནང་ལ་དེབ་འདི་འདྲའི་མང་པོ་ཆགས་ཚར། དེ་རེད་བ། ཤུགས་རྒྱབ་བྱས་རེད་བ། དངོས་གནས་དྲང་གནས་རེད་ཤག་ཨ་ནི་ད་ལྟ་སློབ་ཕྲུག་ཆེན་པོ་དེ་ཚོ་ང་ལབ་ཀྱི་འདུག་ལས་ཀ་རག་གི་མི་འདུག་ལབ་དུས་ལས་ཀ་ག་རེ་མི་འདུག་ངའི་རྩ་ལ་ཨ་ནི་དང་པོ་སྐད་ཡིག་སྤྲོད་ཀྱི་ཡིན་པས་ལབ་དུས་ཡ། སྐད་ཡིག་སྤྲོད་ཀྱི་མེད་ལ་གལ་ཆགས་ཀྱི་མེད་ལ། གལ་དེ་ཆགས་པ་ལས་ཀ་རག་གི་མི་འདུག་ལས་ཀ་རག་གི་མི་འདུག་ཟེར་ལས་ཀ་འདུག་ཚོ་ཡང་མཐོང་རྒྱུ་མ། ཨ་ནི་ཁྱོད་དང་པོ་ཉིད་ནས་མེ་ནེ་ཇར་བྱེད་ཀྱི་ཡིན་པས་ལབ་ན་ཡང་རེད་མི་འདུག་དང་པོ་ཉིད་ནས་ཚོང་དཔོན་བྱེད་ཀྱི་ཡིན་པས་ཟེར་ཅིག་ཡོད་རེད་བ། ཡོད་རེད་བ། ཐེག་པ་རིམ་འཛེགས་ཟེར་བ། ཨོ་ཡ། ག་ལེ་བྱས་ནས་ཡང་འགོ་བཙུགས་ད་ག་འདྲ་ཡང་ལམ་སྟོན་ཡོད་ན་མེད་ན་དེ་to get started འགོ་བཙུགས་ཤོག་འགོ་བཙུགས་ཤོག་ཟེར། དེ་རེད་ཤག་སློབ་གསོ་ད་ང་དེ་སྐད་ཡིག་དགེ་རྒན་རེད་བ། ད་ང་སྐད་ཡིག་དགེ་རྒན་ཡིན་ཙང་ད་ང་དོ་སྣང་ག་རེ་བྱུང་བ་རེད་ཟེར་ན་མི་མང་པོས་དོ་སྣང་བྱུང་ཡོད་རེད། ཁྱེད་རང་ཕ་གིའི་ཁམས་པའི་བརྙན་འཕྲིན་ཁང་ནང་ལ་ཧིན་དི་གི་ཤ་ཡ་རི་ཟེར་གི་རེད་བ། རེད་རེད། ཧིན་དི་གི་གཏམ་དཔེ་དེ་འདྲ་ཁྱོད་གནང་གི་འདུག་ཨ་མ་ང་ཧང་སངས་སོང་། ཨ་ནི་དབྱིན་ཇི་མཁྱེན་གི་ཡོད་རེད། རྒྱ་སྐད་ད་སྐད་ཡིག་གཞན་པ་དེ་འདྲ་མང་པོ་མཁྱེན་གི་ཡོད་འགྲོ་ད་རེད་བ། ད་ག་སྐད་ག་འདྲ་སྦྱངས་ཡིན། ད་དེ་མི་ཟེར་དུས་ག་ལ་ག་ལ་འོ་རེད། ད་ལྟ་རྗེས་སུ་ཡི་རང་ཟེར་དེ་རེད་བ། དཔེར་ན་ང་ཆུང་ཆུང་སྐབས་ལ་མའི་ཀལ་ཇེག་སན་ཟེར་མཁན་བཟོ་འདྲ་བོ་དང་། མེ་ཌོ་ན་ཟེར་མཁན་བཟོ་འདྲ་བོ་དང་། ག་ལ་ཧྥུ་ཇི་ཟེར་མཁན་བཟོ་འདྲ་བོ་དང་། ད་འདི་ཚོ་ལ་དགའ་པོ་ཞེ་པོ་ཡོད། རྗེས་སུ་ཡི་རང་གི་བློ་ཡོད་དུས་ག་ལ་ད་ཁྱེད་རང་ལས་མཁས་པ་དང་རེད་བ། ཁྱེད་རང་ལས་དྲག་ག་འདི་ཚོ་ལ་སེམས་གཏིང་ནས་དགའ་བ་སྐྱེས་བྱས། དེ་བྱེད་དུས་ག་ལ་མི་དེ་གི་སློབ་སྦྱོང་ཚང་མ་ཚུར་སླེབས་ཡོང་གི་འདུག་རེད་བ། དེ་མེད་ཅེས་ཁོ་ལ་ཁོ་ག་རེ་བྱས་ནས་ང་ལས་ཡག་ག་རེད་རེད་ཟེར་མཁན་བཟོ་འདྲ། ཁོ་ག་རེ་བྱས་བྱས་དེ་འདྲའི་ཕྱུག་པོ་ཆགས་རེད་ཟེར་མཁན་བཟོ་འདྲ་བོ་དེ་འདྲས་ཅིག་རེད་ཚར་དུས་ག་ལ་སོ་སོ་དཔེ་ཡར་རྒྱས་མ་འགྲོ་བྱས་རེད་བ། དེ་ལམ་ཁ་ནང་ལོགས་ལ་རྡོ་གི་རྩིག་པ་བསླངས་བཞག་པ་འདྲ་བོ་བྱས་བྱས་མཆོང་མ་ཐུབ་བྱས། དེ་ཡིན་དུས་ག་ལ་ཚུར་དང་དུ་ལེན་མ་ཐུབ་རེད་བ། ཨ་ནི་སྡུག་རུ་སྡུག་རུ་འགྲོ། སེམས་པ་ཕུ་སུ་ཐོག་རུ་ཐོག་འགྲོ། ཨ་ནི་ལས་ཀ་འདི་བྱེད་སྙིང་མ་འདོད། དེ་བྱེད་སྙིང་མ་འདོད། ཨ་ནི་མི་ཚེ་ལ་རིན་ཐང་མེད་མཁན་བཟོ་འགྲོ་གི་དང་རེད་བ། ཨ་ནི་མི་དང་གྲོགས་པོ་དང་དེ་ཚོ་ཚང་མ་ལ་ཅིག་ག་ལ་བར་བརྩེ་དུང་མེད་མཁན་བཟོ་འགྲོ་གི་དང་། ཨ་ནི་སེམས་པ་ཕུ་སུ་ཐོག་ཅིག་མི་འདུག་ཨ། འོ་འདི་ཡིན་དུས་ག་ལ་ངའི་བསམ་པ་ཚོ་དཔེ་ཡག་པོ་བསམ་གི་འདུག་ལ། བྱས་ཙང་སྐད་ཡིག་དེ་ཚོ། སྐད་ཡིག་ཡིན་ན་ལ་དཔེར་ན་རྒྱ་གར་སྐད་ཡིན་ནའི་རེད། ཕ་གི་ཨུར་དུ་ཡིན་ནའི་རེད། པ་སུ་ང་རྒྱ་ཡིག་ཡིན་ན། ཨུར་དུ་སྐད་ཡིག་ཨོ་རེད་རེད། ང་དེ་ཧང་རུ་ཞུ་བསམ་སོང་། ཨུར་དུ་གི་ཚིག་དེ་ཚོ། ང་ཚོ་རྒྱ་གར་སླེབས་ནས་ཇོ་བོ་རིམ་ད་ལོ་30་སོ་གྲངས་འགྲོ་གི་འདུག་སྟེ། ད་ལྟ་ཡག་པོ་ཞིག་རྒྱག་ཤེས་ཀྱི་མེད་ད། चाय कप से पीते हैं, प्लेट से नहीं। ཨོ་དེ་དེ། प्यार दिल से करते हैं, दौलत से नहीं। प्यार किया है दिलदार सोच के, पिताजी ने खा लिया बादाम सोच के। ཝའོ་ཁྱོད་རང་། ཨོ་བྱས་ཙང་། འདི་སྐད་རིགས་མང་པོ་ཅིག་ཤེས་དུས་རེད་བ། སོ་སོ་གི་འཚོ་བ་ནང་ལ་དཔེ་ཕྱུག་པོ་རེད། བྱས་ཙང་། ཁ་ཤས་ཡིན་ན་འཚོ་བ་ནང་ལོགས་ལ་དུས་ཚོད་སྐྱེལ་མ་ཐུབ་བྱས་རེད་བ། རྙོག་དྲ་ཡོད་དུས་ག་ལ་ཐབས་ཤེས་བཙལ་མ་ཐུབ་བྱས་རེད་བ། ཨ་ནི་ང་ར་བྱས་ན་གཞས་ག་རེ་བཏང་ནས་ཨེག་སེབ་བྱས་བྱས་རེད་བ། རྒྱ་གར་གཞས་དེ་ཡག་ག་ལ། དབྱིན་ཇི་གཞས་དེ་ཡག་ག་ལ། རྒྱ་སྐད་གཞས་དེ་ཡག་ག་ལ། བོད་གཞས་ཡག་ག་ལ། ག་རེ་ཡིན་ནའི་དེ་ཡིན་དུས་ག་ལ་སོ་སོ་ད་མི་ཚེ་ཐུང་ཐུང་དེ་ནང་ལོགས་ལ་རེད་བ། དཔེ་མ་སྲིད་ཀྱི་ཕུན་སུམ་ཚོགས་པ་གི་ཕྱུག་པོ་རེད་ཡོང་དུས་ག་ལ་དུས་ཚོད་སྐྱེལ་ཡ་དེ་ལས་སླ་པོ་ཞེ་པོ་རེད། དུས་ཚོད་སྐྱེལ་ཡ་ལས་སླ་པོ་རེད་དུས་ག་ལ་སོ་སོ་གི་འཚོ་བ་དེ་དཔེ་མ་སྲིད་ཀྱི་ཕྱུག་པོ་དང་རིན་ཐང་དང་ཕུན་སུམ་ཚོགས་པ་རེད་ཡོང་གི་འདུག་ཨ་ནི་འདི་རེད་དུས་ག་ལ་ཨ་ནི་སོ་སོ་སོ་ལ་ཡིད་ཆེས་ཐོབ་གི་འདུག་སོ་སོ་ལ་ཡིད་ཆེས་ཐོབ་དུས་ག་ལ་ཨ་ནི་ལས་ཀ་བྱེད་དུས་ག་ལ་དེ་ དེ་བྱེད་དགོས་འདུག་དེ་བྱེད་དགོས་མི་འདུག་ག་འདྲས་ག་འདྲས་བྱེད་དགོས་འདུག་སོ་སོ་དཔེ་མ་སྲིད་ཀྱི་རང་བཞིན་གྱི་ཉིན་རེ་ལས་ཉིན་རེ་ཡར་རྒྱས་འགྲོ་གི་འདུག་བ། དེ་ཡིན་དུས་ག་ལ་ང་ཡིན་ན་རྒྱ་ཡིག་དེ་ལོ་17་སྐབས་གཞི་ནས་སྦྱངས་ཡིན། རེད་བ། ད་ཨ་ནི་དབྱིན་ཇི་ཡིན་ན་ལ་དང་པོ་ང་གལ་ཤེས་ཀྱི་མ་རེད། བོད་ལ་འགྲོ་དུས་ག་ལ་ང་87་ལོ་ཕར་འགྲོ་རེད་བ། ཨ་ནི་དེ་ནས་ཡང་ཕར་ཕྱི་རྒྱལ་ཨོ་སི་ཊྲི་ཡ་སིང་ག་པོར་ཨ་མེ་རི་ཁ་གང་ཅི་ག་རེ་ཡིན་ནའི་མེད་ནའི་ངའི་བསམ་པར་try your best་ཟེར་ཡ་ཞིག་འདུག་བ། ག་དུས་ནས་try་བྱེད་དགོས་འདུག try་དེ་བྱས་བྱས་ག་རེ་ཡིན་ནའི་དཔེར་ན་ལས་ཀ་ཅིག་བྱེད་དུས་ག་ལ་ངའི་རོགས་པ་དེ་ཚོ་ལབ་ཀྱི་འདུག་ཨ་ཡ་ཁོ་དེ་མི་དེ། དཔེར་ན་ཁང་པ་བཀོད་དེ་ལྡེ་མིག་དེ་ཕྱེ་ཐུབ་མ་དེ་བརྒྱབ་ཚར་ཤག་ཟེར་ང་སུ་འགྲོ་བསམ་བློ་ནང་། ཨ་ནི་ངས་ཁོང་ཚོ་ལ་དངོས་གནས་ཀྱི་ཕྱེ་ཐུབ་ཀྱི་འདུག་གས་ཕྱེ་ཐུབ་ཀྱི་མི་འདུག་ཕར་ཅིག་བཅུག་ཡག་པོ་བྱེད་སེམས་པ་ལྷོད་ལྷོད་ཅིག་ཅིག་བྱེད་དང་ལབ་རོགས། སོ་སོ་དང་པོ་ནས་ཁོ་ཕྱེ་ཐུབ་ཀྱི་མི་འདུག་ལྡེ་མིག་དེ་རྒྱབ་ལོགས་བཀག་ཤག་ཟེར་ང་ལྡེ་མིག་དེ་མེད་སོང་ན། ག་ལ་དགོས་རེད། ཇུས་གཞན་དག་ཅིག་གིས་ཕྱེ་ཐུབ་ཀྱི་འདུག་ཐབས་ཤེས་བཏང་། ཐབས་ཤེས་ཡོང་། ཐབས་ཤེས་ ཐབས་ལམ་གཞན་པ་ཡོད་རེད། འོ་ཡ། དེ་ཚོ་བཏང་རྗེས་ཨ་ནི་མ་འགྲིག་པ་ཡིན་ན་འདི་འདུག་མ་འདུག་ཁྱོན་ནས་ཐབས་ཤེས་མ་བཏང་རྗེས་ཁོ་ལྡེ་མིག་བརླག་ཤག་ཟེར་བྱས་ནས་གཡུག་བཞག་ན་འགྲིག་གི་མི་འདུག་ཟེར་བ། དངོས་གནས་དྲང་གནས་རེད། འོ་འདི་འདི་འདྲའི་ཐོག་ལ་དཔེ་ཡག་པོ། ཧ་ལས་པ་རེད། ཐུགས་རྗེ་ཆེ། ཨ་མ་མ་སྣང་བ་སྐྱིད་པོ། དངོས་གནས་བུ་སྣང་བ་སྐྱིད་པོ་རེད་བ། སེམས་པ་བཟང་པོ་སྣང་བ་སྐྱིད་པོ་གཟུགས་པོ་ཡང་པོ། ད་ང་དེ་སྣང་བ་སྐྱིད་པོ་བྱོས་བ་དེ་ད་དཔེ་ཡག་པོ་ཡོད། ལོ་དཔེ་ཡག་པོ། ཨ་ནི་ག་སེམས་པ་བཟང་པོ། སེམས་པ་བཟང་པོ་དེ་ཨོ་ཙི་ད་ཨོ་ཙི། གཟུགས་པོ་ཡང་པོ་ཞིག་ར་མེད། གཟུགས་པོ་ཡང་པོ་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་འདི་ག་ལ་གཟུགས་པོ་རྒྱགས་པ་དང་སྐམ་པོ་ཐོག་ལ་རེད་མི་འདུག་དེ་རེད་མི་འདུག་སེམས་ཁམས་ནང་ནས་རེད་བ། ལམ་སང་ཕ། རོགས་པ་བྱེད་ཡ་དེ་གྲ་སྒྲིག་དཔེ་ཆ་ཚང་ཡོད་ངེས། ཡ། དེ་ང་དེ་དཔེ་ལེགས་ཆ་འདྲ་བོ་ཆེན་པོ་མཐོང་སོང་། ད་གང་ལྟར་ཁྱེད་མཉམ་དུ་ལ་ད་དུང་མང་བསྡད་ར་ན་ད་ཨ་ཡོ་མང་པོ་སྦྱང་ཡ་འདུག་རྒན་ལགས་ཀྱིས་མ་རེད། དེ་འདྲས་ཀྱི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ལས་ཀ་བྱས་པ་དཔེ་དགའ་པོ་བྱུང་། ལགས་སོ་ཐུགས་རྗེ་ཆེ། ད་འདི་ཤམ་བྷ་ལ་འཚོ་བ་དེ་ངས་ཡག་པོ་བྱས་ནས་ཀློག་ལགས་སོ་ཐུགས་རྗེ་ཆེ། ད་འདི་བྲོ་བ་ཆེན་པོ་ཆགས་ས་རེད། ཨ་ནི་རྒན་ལགས་ ཀྱི་སྐད་ཡིག་ལག་དེབ་འདི་ཡག་པོ་ཅིག་ཀློག་ཨ་ནི་འདི་མང་པོ་ཡོད་རེད་དེ་ད་ཐིག་ཆུང་ཆུང་ཡིན་དུས་ག་སྟབས་བདེ་པོ་འདུག་ལགས་སོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ་བཀའ་དྲིན་ཆེ། ད་དེ་རིང་ང་གཉིས་བལ་ཡུལ་ནོར་བཟང་དཔེ་ཁང་ནང་ལ་འཛོམས། ཐུགས་རྗེ་ཆེ། ཁ་ལག་ཟས། ཇ་བཏུང་། སྐད་ཆ་བཤད། སྙན་ངག་བྲིས། ཡི་གེ་བསྒྱུར། དཔེ་སྐྱིད་པོ་བྱུང་། བརྙན་ཐུང་བཟོ། འོ་སྣང་བ་སྐྱིད་པོ་དཔེ་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།